རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་སྤུ་གུ་སྐྱེས་སྐར་ཅིག་འགྲོ་དུས་ག་འོ། རྣམ་པ་ཚོ་དེ་བས་དེ་བས་བྱེད་དགོས། ཨ་མི་ཨོ་ཙི་ལ་ས་ད་ད། ད་མི་ལེགས་ལེགས་ཞིག་འདུག་ད་དེ་རིང་ཐུགས་སྤྲོ་བཏང་དུ་ཐུགས་སྤྲོ་ཐུགས་སྤྲོ། ད་དེ་རིང་ང་ཚོ་སྐྱིད་པོ་བཏང་དེ་ཡོད་ད། ཤ། དེ་ཤེབ། ད་ཤེབ་ཧ་ལོ། འདི་ཚོ་ཟ་ཤ་དགོས་ན་ཤོག་ལ། ཟ་ཤ་དགོས་ན་ཟ་ཤ་དགོས། ཚུ་རུ་ག་རེ་དགོས། ཟ་ཤ་དགོས། ད་སྐྱིད་པོ་བཏང་འདུག་དེ་རིང་མི་འདུག་ཨ་ལོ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 ། ང་ལས་ཀ་དེ་ཚོ་རུ་ཤིང་ལོག་པ་ཆེན་ཐོག་ཁ་མ་ཐེ་ཨ་ཁོ། ཐོག་ཁ་ཐེ་མུ་གོ། ད་དེང་གི་ལུག་ཤ་སྐྲག་ཡིན་པ། ད་གླང་ཤ་དང་བྱ་ཤ། ཨོ། ཤེབ་ག་འདྲ་འདུག་ཨོ་ཧོ་ཧོ། ཨོ་ད་དེ་ཕྱེད་ཀ་བཏང་གི་ཡོད་རེད་ཅེ། ཚང་མ་ཚིག་བྱས་ནི། ཞིག་འདུག་ཨེ། འདི་ད། ཨོ་བཀྲ་ཤིས་བདེ་ལེགས། ཨོ་མ་མ་ཁྱོད་ཚོ་སྐྱིད་པོ་ཤོད་བཏང་འདུག་ད་དེ་ལ། ཨེ་རེད། ཁོང་ཆོས་སུ། ཨེ་ཐོག་མའི་ཡུ་ཊུབ་ང་ཚོ་བྷའི་རལ་ཆགས་ན། ག་རེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་འཇའ་ཡིན་རེད། འདི་ཡིན་པ། མིང་ག་རེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་འཇའ་ཡིན་རེད། ཨ་མ་སྐྱིད་པོ་ཤོད་བཏང་དང་དེ་རེད་དེ་ལ་ཁོང་ཆོས་སུ། ད་དེ་རིང་ང་ཚོ་དཔེ་སྐྱིད་བཏང་ནས། ཁྱོད་ཚོ་ག་རེ་དེ་རིང་བུ་མོ་དེ་ཚོ་གོང་ལ་བསྡད་བུ་དེ་ཚོ་འོག་ལ་བསྡད་དེ་ག་རེ། ད་རིང་བུ་དེ་ཚོ་འོག་ལ་བཞག་བཞག་ཡིན། རེད། དེ་རིང་བུ་དེ་ཚོ་འོག་ལ་བསྡད་ཐུབ་ཚོད་ཡིན་ཟེར། རེད་ཤག་རེད་ཤག་ཡིན་ཡག་གོ་ས། དེ་རིང་བུ་དེ་ཚོ་འོག་ལ་བསྡད་ཐུབ་ཚོད་རེད་ཤག་བུ་མོ་དེ་ཚོ་གོང་ལ་བསྡད་ཐུབ་ཚོད་རེད། ཨ་མ་མ། དེ་རེད་དེ་ཡག་པོ་འདུག་